བོད་བརྒྱུད་ནང་བསྟན་གྱི་དགོན་སྡེ་དང་ལྷ་ཁང་སོགས་ཕལ་མོ་ཆེའི་སྒོ་འཕྱོར་དང་ཚོགས་ཆེན་སོགས་ཀྱི་ཡང་སྟེང་དུ་རྒྱུན་དུ་མཇལ་རྒྱུ་ཡོད་པའི་རི་དྭགས་མཆོང་གོང་དང་རྒྱལ་མཚན་སོགས་ནི་བཟོ་སྐྲུན་སྒྱུ་རྩལ་གྱི་མཛེས་བཟོ་ཙམ་མ་ཡིན་པར། དེར་ཆོས་ལུགས་ཀྱི་ནང་དོན་གཏིང་ཟབ་ལྡན་ཡོད་པ་སྟེ། དེ་ཡང་རི་དྭགས་མཆོང་གོང་ནི་བདག་ཅག་གི་སྟོན་པ་བཀའ་དྲིན་ཅན་དེ་ཉིད་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་སུ་དབེན་པའི་ནགས་སུ་ཕེབས་ནས་སྐུ་མཉམ་བཞག་གི་ངང་དུ་བཞུགས་པའི་ཚེ། ལྷ་ཚངས་པས་གསེར་གྱི་འཁོར་ལོ་རྩིབས་སྟོང་ཅན་དང་བརྒྱ་བྱིན་གྱིས་དུང་དཀར་གཡས་སུ་འཁྱིལ་བ་དག་སྟོན་པའི་སྤྱན་སྔར་ཕུལ་ཏེ། དམ་པའི་ཆོས་གསུང་བར་གསོལ་བ་བཏབ་པ་སྟེ། སྟོན་པས་སྔ་རྗེས་སུ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར་བ་དང་། དེའི་ཚེ་ནགས་ནས་རི་དྭགས་རུ་རུ་གཉིས་ཀྱང་ཐོན་ནས་ཆོས་ཉན་པས། དོན་ལ་སྟོན་པ་བཀའ་དྲིན་ཅན་གྱིས་གདུལ་བྱ་རིགས་ཅན་གསུམ་ལ་སྐལ་བ་དང་འཚམས་པའི་རང་རང་བྱང་ཆུབ་ཐོབ་པའི་ཐབས་དང་སྲིད་པའི་དུག་གསུམ་གྱི་ནད་བརྒྱ་བཅོམ་པའི་སྨན་མཆོག་ཆོས་ཕུང་84000་གསུངས་ཡོད་པས། དེ་ཡང་བསྡུས་ན་ལམ་བསླབ་པ་གསུམ་དང་ལུང་སྡེ་སྣོད་གསུམ་དུ་མ་འདུས་པ་གཅིག་ཀྱང་མེད། འཁོར་ལོའི་གཡས་གཡོན་གྱི་རི་དྭགས་ཕོ་མོ་གཉིས་ནི་ཐབས་དང་ཤེས་རབ་མཚོན་བྱེད་དེ། དེ་ཡང་ཐབས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཟུང་འབྲེལ་གྱི་ལམ་ལ་བརྟེན་ནས། མཐར་སེམས་ཅན་ཐམས་ཅད་སེམས་ཅན་གྱི་གོ་འཕང་རིན་པོ་ཆེ་ཐོབ་པའི་མཚོན་བྱེད་དང་། རི་དྭགས་ཕོ་མོ་གཉིས་ཀྱི་འདུག་སྟངས་ནི། རྣ་བ་བཏེགས་ཏེ་བློ་རྩེ་གཅིག་སྒྲིམ་ངང་ཆོས་ཉན་པ་དང་། མིག་ཟུང་ཅི་རིགས་ལྟ་བའི་ལུས་ངག་ཡིད་གསུམ་གྱི་ཆོས་ལ་སྤྱོད་པ། རྐང་ལག་གཉིས་ས་ལ་ཉལ་བ་བཅས་སྒོ་ཀུན་ནས་ཚད་དང་ལྡན་པས། མདོར་ན་སྐྱེ་བ་མཆོག་དམན་ཀུན་གྱི་མཐར་ཐུག་འབྲས་བུ་སྐུ་གསུམ་གོ་འཕང་ལ་དམིགས་ཤིང་། དེར་བགྲོད་པའི་ལམ་མཆོག་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ་འདི་ཉིད་ཕྱོགས་དུས་ཀུན་ཏུ་མི་ཉམས་གོང་འཕེལ་དུ་ཡོང་བའི་བཀྲ་ཤིས་མཚོན་དོན་ཡིན། རྒྱལ་མཚན་ནི་གཙུག་ལག་ཁང་དང་ཕོ་བྲང་སོགས་ཀྱི་ཡང་སྟེང་དུ་རྒྱུ་གསེར་ཟངས་ལས་གྲུབ་པའི་རྒྱལ་མཚན་དང་རས་ཚོས་ཀྱི་རྒྱལ་མཚན་ཁག་གཉིས་སུ་ཡོད་པ་ནི་ངོ་བོ་གཅིག་མཚུངས་ཡིན་ཏེ། ཤམ་བུ་སུམ་བརྩེགས་ཡོད་པར་རྣམ་སྲས་ཀྱི་རྒྱལ་མཚན་དང་ཤམ་བུ་དགུ་བརྩེགས་ཅན་ལ་བཀྲ་ཤིས་དགུ་བརྩེགས་དང་། གསེར་ཟངས་ཀྱི་རྒྱལ་མཚན་གྱི་ལྡེབས་སུ་སེང་གེ་རྐང་པ་བརྒྱད་པ་དང་། ཆུ་སྲིན་དུང་གི་མཇུག་མ་ཅན་དང་ཉ་ཟམ་གྱི་སྤུ་ཅན་བཅས་གསུམ་གྱི་གཟུགས་བརྙན་བཀོད་པ་ལ་མི་མཐུན་པའི་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་མཚོན་དོན་དུ་གྲགས། 抖音。